ཧའི་ཚང་མ། ཨ་ནི་ཁ་ལོ་ད་ངེད་ཀྱི་བི་ཌིའོ་རྒྱག་རང་སོང་། ཨ་ནི་ད་ལྟ་བར་དུ་ན་ངེད་ཀྱི་བེ་སི་ཊི་ཕི་རེན་ཌི་གི་བར་ཐི་ཌེ་རེད། ཨ་ནི་ང་ཚོ་ཤི་ལོང་གྲོགས་པོ་གཉིས་ཀྱི་བར་ཐི་ཌེ་རེད། ཡོ་ཚེ་ལགས་ཚོ་དང་ཡང་སི་ཀ་གཉིས། ཨ་ནི་ང་ཌྲའི་ཝིང་ད་གིན་ཐོན་ད་ར་ཡང་ང་ཨོ་ཊོ་ལ་ད་རྒྱ་ཁྲི་པོ་ཨོ་ཊོ་ད་ཨེན་ཌེ་དེ་ལ་ལོག་པ་ལ་ཡ། ཨ་ནི་འདི་ད་ད་ལྟ་མེ་ཊོ་སི་ཊེ་ཤན་ལས་སོ་དང་MG་རོ་ཌི་བར་འགྲོ་ཡ། ཨ་ནི་MG་རོ་ཌི་འགྲོ། ཨ་ནི་MG་རོ་ཌི་འགྲོ་ཡང་ཁ་ཤས་འདུག་ད་ཡི་ཆོག་ར། MG་རོ་ཌི་ལ་སླེབས་སོང་། གཅིག་པུ་འགྲོ་དུས་ཡང་ནམ་རྒྱུན་མི་གཅིག་མཉམ་དུ་ལོག་ཕྱིན་འགྲོ་ར། ད་གཅིག་པུ་བྱེད་དགོས་ར། ཡོད་འཇོག་སོ་རུ་ཞིག་འདི་གང་དཀའ་རྒྱུ་རུ་ར། ཡ་མི་རེ་འགྲོ་རེ། ཨ་ནི་ཁ་ཤས་ཁ་ཤས་ཁ་ཤས་ནང་སྒོ་སོང་། ད་ཡི་ཆོག་ད་ཡི་ཆོག་ལོག་གང་ད་ཡི་ཆོག་ར། ར་པི་ཊོ་ལ་འགྲོ་དུས་ཨ་ནི་ག་ལ་འོ་རེད། ར་པི་ཊོ་ལ་ཡ་ནམ་རྒྱུན་ཨོ་ཊོ་བྱས་ན་གོང་ཁེ་རེད། མི་གཅིག་གཅིག་པུ་ཡིན་ན་ར་པི་ཊོ་ལ་འགྲོ་ན་ཡག་ཤོས་རེད། ཨ་ནི་ངས་ཁོ་གཉིས་ལ་གིཕ་ཆུང་ཆུང་གཉིས་ཉོས་ཡ། ད་ལྟ་བ་ཇེཊ་ལ་པའི་གིཕ་ཉོས་ཡིན། ད་ནང་འགྲོ་དུས་ཨ་ནི་སྟོན་གྱི་ཆི་གོ་ད་ལྟ་ཡ་ཊ་རེ་ཕིག་ཡོད་ཚོགས་ཚོགས་དེ་མ་ཆུ་ཚོད་ཡ་དགེ་བ་བེད་ཡོད། ག་ཚོད་ན་ད་ལྟ་དགེ་དང་ཆ་ག་འགྲོ་སེམས་ཚ་ཡིན་གྱི་ད། ཨ་ནི་དེ་བཞིན་ད་ག་ཅིག་ཡིན་ན་ད་ལྟ་ང་ཡང་ཧ་གོ་མ་སོང་། ད་ཕར་འགྲོ་ག་ཅིག་ཡིན་ན་ཡ། ད་རིང་ཚེ་ལགས་ཚོ་བར་ཐི་ཌེ་རེད། སང་ཉིན་ཡང་ཚོ་བར་ཐི་ཌེ་རེད། འོ་ནི་གཉིས་ཀ་བར་ཐི་ཌེ་ཁྲིད་ཁྲིད་རེད་ཤག་འོ་ནི་ད་ག་ས་ང་ཚོ་གྲོགས་མོ་ང་ཚོ་ཐུག་ག་ཅིག་རེད་སྟོན་གྱི་ཆི་གོ། ཚང་མ་གྲ་སྒྲིག་ཚར་སོང་། ད་ག་ལ་འོ་རེད། ཁ་ལག་པི་ལན་བི་ལས་ཞུ་རེད། ཁ་ལག་ལ་ལ་འོ་འདི་ཟ་རེད་ར། ཨ་ནི་གྲ་སྒྲིག་ཚར་སོང་། ད་ཚང་མ་གྲ་སྒྲིག་བྱས་ནས་ཕར་ཁ་ལག་ཟ། ང་ཚོ་གཅིག་མ་ང་ཚོ་རོགས་པ་དང་ཨ་ནི་ཁ་ལག་འོ་ངོ་ཤེས་པ་མང་པོ་ཞིག་འདུག་ད་ཁོ་རང་གཉིས་ཡོང་དུས་པུ་ར་ལེ། ཨ་ཁ་ལག་ཟ་ས་ཐོན་གོ་ལམ་ཁ་འགྲོ་དུས་ཁོ་ཚོ་གྲ་སྒྲིག་བྱས་ཚུལ་གཅིག་འགོར་གྱི་འདུག་ཡ། ང་ཚོའི་སྐར་མ་ཅང་མ་འགོར་གི། ང་ཚོ་པི་ལན་བི་ལ་འགྲོ་རེད། ཨ་ནི་ཡང་སྲིད། མོ་རང་མོ་ད་དེ་བོ་དེ་ག་ཤོ་དེ་རེད་ཤག་ཨ་ནི་ཅི་སེ་གེ་ཡང་རེད། ཅི་སེ་གེ། ཨ་ནི་ང་ཚོ་པི་ལན་བི་ལ་འགྲོ་ཁ་ལག་ཟ། ཨ་ནི་སེ་ལི་བྷི་རེ་ཊི་བྱེད། ཏིང་གི་ཆུ་མོ་ད་ད་ཅིག་ཅིག་ཅི་ཅི་ཅིག་ལ་ད། ནི་ང་འགྲོ་ཡོད་ད། ད་གཞན་དག་ལ་འགྲོ་རེད། ཁོང་ཚོ་སླེབས་ཚར་འདུག་ཧ་མ་མ་ཤེས་མོ་ད་ཡོད་ཁོང་ཚོ། ཅི་ལ་ཚོ་བ་བར་ཐི་ཌེ་ད་རིང་རེད། ཨ་མོ་རང་བར་ཐི་ཌེ་ཡོད་མ་རེད། ད་ལྟ་མ་རེད། ཨ་ནི་མོ་བར་ཐི་ཌེ་སང་ཉིན་རེད། སང་ཉིན་ལ་ནས་ད་དེ་རིང་ང་ཚོ་ཚེས་12་ལ་མོ་བར་ཐི་ཌེ་ཆོག་ཨ་ནི་ཁོ་གཉིས་བར་ཐི་ཌེ་མཉམ་སེ་ལི་བྷི་རེ་ཊི་བྱས་རེད། ཨེག་སའི་ཊེཌ། Baby shampoo, come and save me. I've been missing lady luck ever since she started hating. I've been waking up too early. I miss our crazy hazes in the middle of the night. Watch the stars from different places and the faces we ཨོ་ཅི་སིང་གེ། ཅི་སིང་གེ། Excuse me, what's your name? I'm making vlog. Yes? Okay. Nice to meet you. Hi, what's your name? What's your name? I'm Jungda. Everything is strange. We should buy a one-way ticket and board onto a plane and fly it straight into a black hole somewhere out in outer space. Yeah. Baby, it's you. Come and save me. I've been missing lady luck ever since she started འགྲམ་པ་འགྲམ་པ། ཉི་མ་འགྲམ་པ་དེ་དང་འགྲམ་པ། འགྲམ་པ་དེ་དང་འགྲམ་པ། འགྲམ་པ་དེ་དང་། ཡང་དེ་འགྲམ་པ་དེ་དང་། དེ་མ་རུ་མ་རུ་དེ་རེད། Do you ever wake up feeling like everything is strange? We should buy a one-way ticket and board onto a plane and fly it straight into a black hole somewhere out in outer space. Yeah. Baby, it's you. Hi guys! Our vlogger here is almost sleeping, almost asleep. And our vlogger lost her energy. ང་ཚོ་ཡུ་རོ་རྒྱག་མེད། ང་ཚོ་ལ་ད་གྲོད་ཁོག་ནི་ཡུ་རོ་རྒྱག་ཡོད་ད། ད་ལོ་ད་ཡར་རྒྱས་ག་ག་ད་ཡོད། ཡར་རྒྱས། Onto a plane and fly it straight into a black hole somewhere out in outer space, yeah. Baby, it's you. གཞི་ནས་ལངས་ཚར་སོང་རེད། ད་ལྟ་ཆུ་ཚོད་ག་ཚོད་ལབ་ན། མེན་ལངས་ཚར་སོང་། ད་གིན་ལངས་རེད། ཡང་བསྡད་ལ་ཁ་མ་འགྲོ་རྒྱ་དེ་རེད། ད་གཉིད་དང་སྐར་མ་15་རེད། ཨ་ནི་ཁོང་ཚོ་ཁ་ལག་མངགས་བསྡད་འདུག་མཐོང་གི་རེད། ཁ་ལག་མངགས་བསྡད་འདུག་མོ་ཀེམ་ར་སོང་མོ་ཌའི་རེག་ཊར་ཟེར། ཨ་ནི་ཁ་ལག་ལེན་ན་ལག་གོ། ལེགས་ཕི་ད་ཚི་ད་སོ་ཁ་ལག་ཅིག་ཅིག་བྱ། ཁ་ལེ་ཤ། ཡང་ཟི་པུན་ཁོང་ཚོ་ཡི་བིལ་ཌིང་ཡོད་ཐོར་དུ་རའོ་འདི་ཡ་བ་འགྲོ་ག་ལ་གོ། ཡང་ཟི་པུན་མོ་འགྲོ་ནས། ཁར་ཁ་ངན་འདུག་ཟེར། ད་རིང་ད་ལ་ཡང་ངོ་ནས་ཨོ་ཊོ་ལ་ཡོད། ང་ངོ་ད་རིང་ཀོ་ལེཇ་འགྲོ་སོང་། ད་ལྟ་སང་ཉིན་ཞོགས་པ་སྔ་པོ་ལ་ཡིན་པ། ཨ་ཡོ་དེ་གི་ཌན་སི་ལབ་སོ། ཡང་ཅི་ང་ཚོ་ག་ལ་འགྲོ་རེད་ལབ་ན། ལྟད་མོ་ལྟ་འགྲོ་རེད། ལྟད་མོ་མི་ཁར་ལ་གོ་ག་རེ། ཨ་ནེག་ཨ་ནེག་གི་ངོ་འདི་ཁར་མོ་ཤི་ལོང་ལ་ཞིག་རུ་ཞིག་ལ་སོང་པ་རེད། ཁོང་འདི་ལྟད་མོ་ལྟ་ག་འགྲོ་ནས་ཨ་ནི་ཁོ་ལས་ཤོར། ད་རིང་ཉིན་མོ་ནས་མ་ལོག་རྒྱལ་ར་མ་སོང་ང་ལ་ན་ང་རྒྱལ་ར་མ་ར། ང་ཚོ་སེ་ལེ་བྷི་རེཊ་བྱས་བི་ཟི་ཆགས་འདུག་འདི་གི་མ་རེད། ཁོ་ཚོ་གཡོ་ཕག་པ་རུ་ཉག་འདི་ཞིག་ར། ཁག་པོ་བྱས་ར་མ་སོང་། ད་མོ་ལ་སླེབས་སོང་། འདི་ཀེམ་ར་འདི་བཟོ་རེད་ཤག་ད་ག་རེ་མོ་ནང་ལོགས་ག་རེ་ན་ཧ་མ་སོང་། ད་པིས་ཆུང་ཆ་ཚར། ཨ་ལ་སྒོ་ཕྱེ་ཤུགས་ནི་ལག་སེམས་འགྲོ་རུ་སྒོ་ཕྱེ་མི་འདུག་And sanitizer. And then welcome to the same Garuda. ང་ཚོ་ཨའི་སི་ཀྲིམ་ཟ་ཡིན་མ་སོང་། ཨའི་སི་ཀྲིམ་ད་ཨའི་སི་ཀྲིམ་གར་ད་རེད། Okay guys, ག་ཞིག་ཡོད། ག་ཞིག་ཡོད། Voilà. ང་ཚོ་འདི་སི་ཊར་བག་སི་ལ་སླེབས་སོང་། So ཡ་ཚི་ལ་ཚོ་ཨེག་སི་པོ་བྱེད་དུ་ར་ཚོ་གོང་ཆེན་པོ་འདུག་ལ། ང་ལ་ཉོ་ཉོ་ཡིན་ན་ང་ལ། ང་ལ་ཉོ་ཉོ་ཡིན་ན་ང་ལ། འདི་ག་ར་ཨ་ར་ཨ་ར་ཡུ་གི་བཏང་གི་འདི་མི་འདི། བར་ཊེན་ཌར་ལ་ཡུ་གི་བཏང་གི་འདུག་ལ་བར་ཊེན་ཌར་འདི། འདི་ད་ཡེ་ཤེས་ཡང་མི་སྐམ་པོ་ཅིག་ང་ལ་མི་འདི་ར་ཞོགས་པ་འདི་ན་ཀོ་ཧྥི་འཐུང་ན་ད་ཨ་ཡོང་གི་ཡིན་ཟེར། ཀོ་ཧྥི་རྫོགས་ཡ་རང་མ་རྫོགས་ས་རང་མ་རེད། ཉིན་གུང་སྐབས་སུ། འདི་ཇ་མང་པོ་འཐུང་ཡིན་ནས་ཀྱོ། འདི་ལ་འདི་སུན་ཡོད་ཟེར། ཅིག་ཆགས་རེད། དབུ་མེད་ན་ང་ད་འགྲོ་ཡན་ད་གས་བྱུང་ད། ང་ལ་ཨེ་ནམ་མོ་ཞིག་རང་མོ་ང་དངོས་གནས་ཆགས་ཡིན། འདི་ལ་1400་ལ་སུ་ན་གས་འདི་འདི། འདི་འདི་ཡོད་ད། འདི་འདི་ལ་ནང་ལ་འདི་འདི་བཏང་ག་འདི་འདི་འགྲམ་མི་ཆུ་ཡ་ཆུ་དོ། ཨ་མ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 ་ད། ཤ་ཚོ་ཤ། ཤའོ་ད་ད་ང་ཤི། འདི་ཁ་ར། Blended matcha, green tea frappuccino. Blended matcha green. གང་གི་ཞིམ་པ་འདུག་ཧམ་པ་མ་ཤེས་ཀྱི་འདི་ངས་ཁྱེད་ལ་རྐང་ཚིག་ང་མེད། ཁྱོད་ཨེང་ཛའི་ཊི་འདུག་ཨེང་ཛའི་ཊི་འདུག་ལ་མ་འོ་ནི་ངས་ཁྱེད་འདི་སྤྲད་མེད། མ་ལས་ཞིམ་པོ། Taste is good. ཡང་འདི་ཁྱེད་ག་འགྲོ་རེད་ལ་ད། དེ་མ་ལ་འགྲོ་རེད། ཨ་ཕ། ཚི་ལ་ཚོ། ཨོ་ག་རེ་འགྲོ་བ་ཞིག་ང་ཡ་དེ་ང་ཡིན་འདུག་ཨོ་ག་རེ་རེད། Now we are going, guys. ང་ཚོ་ཁ་ལ་ལས་སོ། ད་ཁ་ལ་རེད་འདི། Hyderabad biryani. Hyderabad biryani རེད་ལ་སྲ། ཨ་ནི་ཊྲའི་བྱུང་ཧའི་དྲ་བཱ་དི་བི་རི་ཡ་ནི། མི་ད་ག་རེ་རེད། ཆུ་ཚོད་ཟིན་རོ་འདུག་ཆུ་བ་ཡ། ཟིན་གི་འདུག་ཚི་ལ་ཚོ་སང་ཆུ་འགྲོ་སོ་ར། ཁྱེད་ཡིད་པ་ལོ་ངས་ང་ཁྱེད་མཐོང་མེད་འདུག་ཤོག་ཡང་ཚིག་པ་ལ། ཏི་བ་ལིབ་ད་ཏི་ས་ལི་ཉ་ད། སོ་ཕྱི་ལ་སོ་ལེ་ལེ་པར་འགྲོ་དགོས་ར། ཕྱི་ལ་སོ་ཧ་མང་པོ་ཞིག་འདུག་ཡང་ཚོ་ཁོ་གསང་སྤྱོད་འགྲོ་མ་ཚད་སྐྱབས་ལ། ཡང་གསང་སྤྱོད་འགྲོ་བསམ་ཟེར་གི། ཡང་ཙི་ལ་ད། ཡང་ཙི། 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 ཨོ་ཤི་སོང་མི་ཉིན་ཅི་ལ། ཡང་ཚོ་ཁོ་ཁྱོད་རྒྱབ་རྒྱབ་འགྲོ། མ་ལ་མ་ལ་མ་ལ་ཡ། དོང་མ་ག་ད། ཡང་ཙི། མ་ཤ། ཕྱི་ལོ་འགྲོ། ཁ་ནས་ན། དེ་མོ་སང་ཆ་ཁྲུ་ལོ་ཕུ་ན་འགྲོ་མ་ན། དེ་གེ། ཕུ་བ་འདི། མོ་གཅིག་ན་ཟུ་སང་ཆ་ཧམ་ཟུ། དེ་གེ་ང་། འོ་ན་ན། ཡང་ཙི། ཨ་ཡི་ཡང་ཙི་ལགས་སུ་འཇོག་ང་གཉིས་མཉམ་དུ་ང་གཉིས་མཉམ་དུ་ང་ད་གསང་སྤྱོད་འགྲོ་མེད་ར། མོ་གསང་སྤྱོད་འགྲོ་ལས་ར། མོ་སྐྱབས་སྐྱབས་ཡང་ཙི་འགྲོ་ཟེར་ར། གང་ཞིག་ཡང་ཙི་ག་འགྲོ་ཡིན་ན། So right now ལྟད་མོ་མ་གཏོང་ནས་ང་ཚོ་གཉིས་ཟིང་ལ་ང་རེད་འདུག་སིང་ཙོ་ཞིག་ལས་རེད་སོ་ངས་གཏོང་བར་སིད་སིང་ཙོ་ལ་རེད་སོ་མ་ལས་ང་ཚོ་ཡ་པེ་ཤ་བ་སིད་ག་ཅི་སྤྲད་ད་ར་ངས་གཏོང་བ་སིད་སྤྲད་ད་ར་ཡིན་ར། ང་ཚོ་ལྟད་མོ་འདི་ལྟ་ངས་ཉུང་ཉུང་ཡ་རོ་འདུག་ང་ཚོ་ཡ་སིད་ཡ་ག་འདུག་ལས་ནི་སིད་འདི་ར་མཉམ་པོ་རེད་ཤི། བསྡད་འདུག་ད། ཅི་ཕའི་བསྡད་རྒྱུ་ད་ཡ། ཁྱོད་ཚེ་ར་ཚོ་ལས་དངོས་གནས་པེ་ཤ་འདི་ཡོད་ཅི་སྤྲད་སོ། འོ་ནོ་ར། ཁྱོད་ཤོག་ཁྱོད་ཀྱི་ཁྱོད་ཀྱི། མ་སྐྱེ་ད་སྐྱོ་མ་སྐྱེ་ད། མོ་ཡིད་ཆེས་ཡོད་ག་ལ་འོ་ཞོར་ད་ཡིད་ཆེས་ཤིས་ད་ད་ན་འདྲ་བོ་ཞིག་སྐྱེས་འདི་ར། ན་བོ་ཀྱག་རེད་ད་དེ། ཡ་དང་ཡ་དང་། ཡ་དང་། ང་ཁྱེད་གཉིས་ཡིད་ཆེས་ཡིན་ག་ཡ་དང་ད་ཡ་སི་ད་ཡ་དང་ད། 300 400་ཧ་ཅང་གཅིག་རེད་ག་ཅི་ཤེས། 400་སྤྲད་མེད་ག་རེ། མི་གཅིག་ལ་སྒོར་མོ་270་རེད་ཤག་དེ་ན་ལྟ་ཉོ་རུ་མི་འདུག་མི་ང་ཚོ་ང་མ་འདུག་མ་ཤ་ཡོད་འདི་ལ་དེ་ཁྱིམ་ཚང་། ད་ཧ་ང་ཅི་འདི་འདི་འདི་བ་ཊན་ཕ་ཚིག་ནེ་མེར་ཕ་འདི་ནེམ་ད་ཨ་ཚི། ང་ཤིང་གི་ཁྱོད་ང་བེ་སི་སི་འདུག་ཁྱོད་ང་ཁ་ཚ་ང་ཤ་སོ་ད་ན་ཨ་ནི་ལྟད་མོ་ཏིས་ཨེན་ལོ་རེ་ལྟད་མོ་ཆེན་པོ་ལོ་ཡ་ལེམ་ཨར་ཊི་ཀལ་15་ལོ་ཡ་ཏིས། ཨེ་ནོ་མ་ཡ་རུ་གོ་རེ་ཤ་མང་ཅི་ཤི་ལོང་ལོ་ལ་རྒྱ་ཤ་ས་ཡ། ཨ་ནི་ཡང་ཅི་ལྟད་མོ་ཨ་འདྲེ། डेफिनेटली कुछ पैसे इन्वेस्ट करना चाहूंगा। མོ་ར་ཌོ་ཀུ་མེན་ཊི་རི་ལྟད་མོ་འདི་གོ་མོ་ལྟད་མོ་འདི་སིག་སོང་གོ། मुझे ट्रैवलिंग का बहुत शौक है। ག་འདྲ་རེད། འདི་ཧར་ས་ད་དུ་ར་ཡང་འདི། དེ་ནང་འཛུལ་ར། འདི་ཧར་ས་མི་འདུག་ཡོད་ཡོད་ཧར་ས་འདུག་ཞིག་ལ། ཕྱི་ལ་ཚོ་འདི་ལྟད་མོ། ཨོ་སི་ག་ཟེར། ག་མ་སི་ག་སྐྱོ་མོ་ཅོག་ཅོག་ཟེར། ནང་གི་ད། ང་ཚོ་གོ་ཚོ་མ་སི་མི་སུ་རི་སུ་ལེ་ནི། ངེད་ལ་ངོ་ཁ་ཅིག་ནི་ཁོ་ཚོ་ཁོ་ཚོ་ལྟད་མོ་དེ་ཆེ་ཡག་ལྟད་མོ་གོ་སོང་འཇོག་རེད། ད་ལྟད་མོ་ཚར་རེད། ཨ་ནི་ལྟད་མོ་ང་ཡག་པོ་འགྲོ་སོང་སོང་ཏག་ཏག་འགྲོ་རེད། ཡང་ལྟད་མོ་ཨ་ནི་ག་མ་སི། མོ་ད་ར་བེ་ཌ་ནིའུ་སི་ཕྱི་ལ་ཚོ་ལྟད་མོ་ཨ་འདྲེ་དོ། ལྟད་མོ་ཁོ་རང་ལྐོག་ཚོ། ཁོ་གཉིས་ཚོ་ཡ་ལེ། ཤི་ལོང་མང་པོ་མཐོང་སེ་ངས་ཟ་ཁང་དང་པོ་ཚོ་ལ། ཁོ་ཚོ་ཟ་ཁང་སའིཌ་དང་པུ་ར་སྟོན་རེད། ཉི་མ་ཁོ་ཚོ་འདི་སའིཌ་ཤུ་ཊིང་བྱ་ལེ་རེད་ཟེར། ཟ་ཁང་མེད་པ་རུ་ཆིས་ལ་སོ། ཨ་ཡུཤ་མཱན་ཁུ་ར་ན་ངའི་བི་ལོག་བཏང་ཡིན་ན། ད་ང་ཚོ་དེ་ག་རང་ལ་བི་ལོག་བཟོ་བ་རེད། ད་ཁོ་གཉིས་ཀ་བར་ཐི་ཌེ་བཟོ་རེད། Bye bye. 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 Madam video recording कर रही है। ये भैया है। ये।